ཕྱོགས་སོ་སོ་ནས་ཕེབས་པའི་མི་རིགས་ལ་དུང་ཞེན་ཆེ་ཞིང་མཛད་རྗེས་བླ་ན་མེད་པ་སྤེལ་མཁན་གྱི་དགེ་རྒན་རྣམ་པ་ཚོ་དང་། དེ་ནས་ཕྱོགས་སོ་སོའི་སློབ་གྲྭ་སོ་སོ། ད་ཕལ་ཆེར་ཁམས་བྲག་མགོ་མཐོ་འབྲིང་སློབ་གྲྭ་དང་དམའ་འབྲིང་སློབ་གྲྭ། དེ་ནས་བྲེ་ཧོར་བོད་ཡིག་སློབ་གྲྭ། ཁམས་བྱང་བོད་ཡིག་སློབ་གྲྭ། དེ་ནས་སི་ཁྲོན་བོད་ཡིག་སློབ་གྲྭ་དང་སི་ཁྲོན་མི་རིགས་སློབ་ཆེན། ད་དེ་བཞིན་དུ་ལྷོ་ནུབ་མི་རིགས་སློབ་གྲྭ་དང་ལྷོ་བྱང་མི་རིགས་སློབ་གྲྭ། གཞན་ཡང་མཚོ་སྔོན་དགེ་ཐོན་སློབ་གྲྭ་དང་། རྔ་བ་ཁུལ་འཕྲོད་བསྟེན་སློབ་གྲྭ། ད་དེ་ལ་སོགས་པའི་ད་རུང་སློབ་གྲྭ་མང་བོ་ཞིག་གི་དེ་ནས་སློབ་མ་རྣམས་མཉམ་དུ་དེ་ནས་འདི་ཀླུ་ཁོག་ཤེས་རིག་བྱམས་བརྩེ་གི་སློབ་གྲྭ་འདི་མཉམ་འཛོམས། དགེ་སློབ་མཉམ་འཛོམས་བྱུང་བ་དང་། སློབ་སྦྱོང་བྱེད་རྒྱུ་དང་། ཕན་ཚུན་ཉམས་མྱོང་བརྗེ་རེས་དང་ཕན་ཚུན་བགྲོ་གླེང་བྱུང་བ་ལ་ང་རང་ངོས་ནས་དགའ་སྤྲོ་ཆེ། དེ་ནས་ཕྱོགས་སོ་སོ་ནས་ཕེབས་པའི་སློབ་མ་རྣམ་པ་དང་དགེ་རྒན་རྣམ་པ། སྐུ་མགྲོན་རྣམ་པ་ལ་ངས་ཐོག་མར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་དགའ་བསུ་ཡང་ཞུ་རྒྱུ་ཡིན། ད་དེ་རིང་ང་ཚོ་གི་དུས་ཚོད་འདིའི་ནང་དུ་ང་རང་གི་བསམ་ཚུལ་ཟེར་ན་འདྲ་གི། དེ་གི་ཅིག་དོན་ཆེན་རེད་བསམ་གྱི་དོན་དག་འགའ་ཞིག་ཏུ་ཁྱེད་རྣམ་པ་ལ་སྙན་སེང་ཞུ་རྒྱུ་ཡིན། སྙན་སེང་ཞུ་རྒྱུའི་ནང་དོན་དུ་གཙོ་བོ་ཆི་རེད་ཟེར་ན། གཙོ་བོ་དུ་ད་ངས་བལྟས་ན་ང་ཆ་གི་ཁ་རྩང་དེ་རིང་གི་བོད་ཀྱི་ཤེས་ཡོན་པ་ཐམས་ཅད་ཀྱི་དེ་ནས་བོད་མི་རིགས་ཀྱི་རང་གི་རིག་གནས་དང་ཁྱད་པར་དུ་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་སློབ་སྦྱོང་ཞིབ་འཇུག་ཆོས་ཀྱི་སྐབས་ཀྱི་དབང་དུ་བྱས་ན་ཐོས་བསམ་སྒོམ་གསུམ་བྱེད་རྒྱུ་འདི་ཧ་ཅང་གལ་ཆེ་བ་དང་མེད་དུ་མི་རུང་བ་ཟིག་རེད་བསམ་ཚུལ་བསམ་གི་ཡོད། ད་དེ་ཡིན་ན་འདི་དང་འབྲེལ་ཡོད་ཀྱི་དེ་ནས་སྐད་ཆ་འགའ་ཞིག་ཏུ་ཁྱེད་རྣམ་པ་དང་མཉམ་དུ་བསམ་གཞིག་གནང་རྒྱུ་ཡིན། དེ་ཡིན་ནས་ན་སྤྱི་ཁྱབ་ཀྱི་བཤད་ན་ང་ཆ་གི་བོད་པ་སུ་དང་སུ་ཡིན་ན་དམ་པའི་ཆོས་དད་དག་དེ་ནས་རང་གི་རིག་གནས་ལ་དགའ་ཞེན་ཡོད་ཚ་ཤ་སྟག་ཡིན་གྱི་རེད་བསམ་གྱི་ཡིད་ཆེས་ཡོད། ཡིན་ན་ཡང་ལོ་རྒྱུས་དང་དུས་ཚོད་མང་བོ་ཞིག་གི་འཕེལ་རིམ་ལ་བརྟེན་ནས་ཁྱེར་འོང་། ད་དེང་སང་གི་གཞོན་སྐྱེས་ཕལ་ཆེ་བ་ཟིག་གི་ལྟ་བ་དང་སྤྱོད་པ་ཕྱོགས་གང་ཐད་ནས་འགྱུར་ལྡོག་རྒྱ་ཆེན་པོ་ཟིག་བྱུང་ཡོད་པ་དེ་མངོན་གསལ་རེད། ད་འདི་ཚོའི་ཐད་ལ་དེང་སང་ཡང་སྐྱ་སེར་མི་ཉུང་བ་ཞིག་གི་མཁས་པ་མང་པོ་ཞིག་གིས་བསམ་བློ་ཡང་གཏོང་བཞིན་པ་རེད། བྱ་བ་ཡང་བྱེད་བཞིན་པ་རེད། ཡིན་ན་ཡང་ད་དེའི་ནང་གི་ཧ་ཅང་གལ་ཆེ་བའི་བྱ་བ་འདི་ཆི་ཟིག་རེད་ཟེར་ན། ངས་བལྟས་ན་བོད་ཀྱི་གཞོན་ནུ་ཚོ་ཚང་མ་གི་དེ་ནས་ནང་ཆོས་ཀྱི་ནང་དོན་འདི་སློབ་སྦྱོང་བྱེད་རྒྱུ་དང་། ནང་ཆོས་འདི་རང་གི་རྒྱུད་ལ་ཡང་དག་པ་ཟིག་སྐྱེ་རྒྱུ་འདི་ཧ་ཅང་མེད་དུ་མི་རུང་བའི་གནས་ཚུལ་འགངས་ཆེན་ཟིག་རེད་བསམ་གི་ཡོད། ད་དེ་ཡིན་རྒྱུ་ཆི་ག་རེད་ཟེར་ན། སྤྱི་ཁྱབ་ཀྱི་དེང་སང་གི་བོད་ཀྱི་ཤེས་ཡོན་པ་ཚོ་ཚང་མ་ཡིན་ན་ཅིག་ཁོ་རང་ཚོ་མཐོང་རྒྱ་ཡང་ཆེ་བསམ་དགོས་ནི་རེད། རང་གི་སྤྱི་ཚོགས་ཀྱི་ཐད་ད་ཁག་ཐེག་གི་ལས་ཀ་ཡང་སྒྲུབ་བཞིན་པ་ཡོད་ནི་རེད། རེད་ད་ནི་ད་འདིའི་ཐད་ད་ངས་བལྟས་ནས་ཡིན་ན་ཁ་སང་དེ་རིང་གནས་ཚུལ་ཡང་མི་ཉུང་བ་ཟིག་ཏུ་འབུད་དང་འབུད་བཞིན་པ་རེད། ཆི་རེད་ཟེར་ན། དེང་སང་བོད་ཀྱི་ཤེས་ཡོན་པ་ཐམས་ཅད་ཀྱི་ནང་ན་ཕལ་ཆེ་བ་ཟིག་གི་དེ་ནས་རང་གི་མི་རིགས་ལ་ཞབས་འདེགས་ཀྱི་ཆེད་དུ་ནི་རིག་གནས་སྣ་ཚོགས་སྣ་མང་གི་རིག་གནས་སྦྱངས་ཡོད། ཡིན་ན་ཡང་ཁོང་རྣམ་པས་ཅིག་གང་དང་གང་གི་ཐད་ད་ཡིན་ན་ཅིག་གྲུབ་འབྲས་ཐོན་པ་ཡང་ཡོད་རེད། མི་ཐོབ་པ་ཡང་ཡོད་རེད། རེད། ད་དེའི་ནང་གི་རྩ་ཆེ་བ་འདི་ངས་བལྟས་ན་ང་ཆ་གི་ནང་པ་སངས་རྒྱས་པའི་ཆོས་འདི། ནང་པ་སངས་རྒྱས་པའི་ཆོས་འདི་རེད། ནང་པ་སངས་རྒྱས་པའི་ཆོས་འདི་དཔྱིས་ཕྱིན་པ་ཟིག་དང་མཐར་ཕྱིན་པ་གཏིང་ཟབ་པ་ཟིག་ཏུ་མ་ཤེས་བཞག་ན། ཇི་སྲིད་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་ཕལ་ཆེ་བ་ཟིག་སློབ་སྦྱོང་བྱེད་རྒྱུ་ཅན་ཟིག་ཡིན་ན་བྱས་ན་ཡང་ད་ལྟའི་གྲུབ་འབྲས་རྒྱ་ཆེན་པོ་ཟིག་ཐོབ་དགོས་ན་ཧ་ཅང་དཀའ་མོ་རེད་བསམ་གི། ཆི་རེད་ཟེར་ན། ང་ཆོ་གི་ལོ་རྒྱུས་ཀྱི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན། བོད་ཀྱི་རིག་གནས་ཐམས་ཅད་ཀྱི་གཙོ་ཤུགས་རིག་གནས་ཟེར་ན་འདྲ། རྩ་བའི་གནད་ཀྱི་རིག་གནས་ཀྱི་འཛིན་ས། དཔེར་ན་ཤིང་ཟིག་ཡིན་ན་ཤིང་གི་སྡོང་བོ་ལྟ་བུ་འདི་ནང་པ་སངས་རྒྱས་པའི་ཆོས་ལ་ཐུག་ཡོད་ནི་རེད། ནང་པ་སངས་རྒྱས་པའི་ཆོས་འདི་གལ་ཏེ་ཡང་དག་པ་ཟིག་ཏུ་མི་ཤེས་རྒྱུ་ཅན་ཟིག་ཡིན་ན། ད་རིག་གནས་གཞན་ཇི་ལྟར་མཁས་རྒྱུ་ཅན་ཟིག་ཡིན་ན་དེའི་རྩ་བ་དེ་ཟིན་ཡོད་ནི་མ་རེད། རྩ་བ་དེ་ཟིན་ཡོད་ནི་མ་རེད། དེ་ཡིན་ནི་ན། ད་གཙོ་ཤུགས་རིག་གནས། གཙོ་ཤུགས་རིག་གནས་ཟེར་རྒྱུ་འདི་འཛམ་བུ་གླིང་གི་སྟེང་ན་ཞིབ་འཇུག་བྱེད་ཡོད་པ་རེད། ཆི་རེད་ཟེར་ན། དཔེར་ན་རྒྱ་ནག་གི་དབང་དུ་བྱས་ན། ད་ཧན་རྒྱལ་རབས་རེད་བ། ཧན་རྒྱལ་རབས་སྤྱི་ལོ་སྔོན་གྱི་ད་ཕལ་ཆེར་ལོ་40་ཡར་མར་གྱི་མཚམས་གི་ནས་བཟུང་སྟེ། དེ་ནས་ཆིན་རྒྱལ་རབས་ཀྱི་མཇུག་གི་བར་དུ་རུའུ་ཆུ། ད་ཁོ་གི་ད་རེས་ཀྱི་གཙོ་ཤུགས་རིག་གནས་དེ་བཟུང་ཡོང་རེད། ལོ་ཕལ་ཆེར་2000་ལྷག་ཟིག་བར། 2000་ལྷག་ཟིག་ནི། ད་དེ་ནས་མར་ལེ་རིང་ལུགས་དང་མའོ་ཙེ་ཏུང་དགོངས་པ་ལ་སོགས་པའི་ད་རེས་ཀྱི་གཙོ་ཤུགས་རིག་གནས་ཀྱི་རྣམ་པ་གཞན་དུ་བསྒྱུར་ཚར་སོང་རེད། ད་རྣམ་པ་གཞན་དུ་བསྒྱུར་སོང་ནས་ཁ་སང་དེ་རིང་ད་གཙོ་ཤུགས་རིག་གནས་ལོ་2000་ལྷག་གི་འདི་འཚོལ་དགོས་ན་ཧ་ཅང་དཀའ་བའི་གནས་སུ་གྱུར་ཡོད་པའི་སྟབས་ཀྱིས། ད་དེང་སང་མཁས་པ་མང་བོ་གི་ཡང་ན་བྱ་བ་སྒྲུབ་དང་སྒྲུབ་བཞིན་པ་རེད། ཡིན་ན་ཡང་འདི་ཇི་ལྟ་བ་བཞིན་དུ་རང་གཤིས་ལ་ཐོན་རྒྱུ་དེ་དཀའ་མོ་ཡིན་པ་དེ་ཚང་མས་ཡང་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱི་མགྲིན་གཅིག་ཏུ་སྨྲ་ཡོད་རྒྱུ་ཚང་མས་གོ་གསལ་ཤེས་གསལ་ལྟར་རེད། ད་ནུབ་ཕྱོགས་ཀྱི་དབང་དུ་བྱས་ནས་ན། ད་ཕལ་ཆེར་ལོ་1600་ལྷག་གི་མཚམས་ཀྱི་ནས་ཡེ་ཤུའི་ཆོས་ལུགས་ཀྱི་གཙོ་ཤུགས་རིག་གནས་ཀྱི་གཞི་དུ་བཟུང་ཡོང་རེད། ད་ད་ལྟའི་བར་དུ་ཡིན་ན་ནུབ་ཕྱོགས་ཀྱི་ཕལ་ཆེ་བ་གི་ཁྱད་པར་དུ་ཨ་རི་གཙོས་བྱས་ས་ཟིག་གི་སྲིད་འཛིན་རིམ་བྱོན་གྱི་ཡང་ན་ཁོང་ཆོ་གིས་དེ་ད་རེས་ཀྱི་རང་གི་རིག་གནས་དང་རང་གི་ཕ་མེས་ཀྱི་བརྒྱུད་པའི་ལུགས་སྲོལ་འདི་ལ་བརྩི་བཀུར་དང་དེ་ནས་ད་རེས་དོ་སྣང་བྱེད་བཞིན་ཡོད་པ་རེད། རེད། ད་ང་ཆོ་གི་བོད་པ་ཚོ་ཡིན་ན་ད་གཙོ་ཤུགས་རིག་གནས་དེ་གང་ཐུག་ག་གི་ཟེར་ན། སྤྱིར་སངས་རྒྱས་ཤཱཀྱ་ཐུབ་པས་ལོ་2500་སྔོན་གྱི་གསུངས་པའི་སངས་རྒྱས་ཀྱི་ཆོས་འདི་ཡིན། དེ་དང་ཆབས་ཅིག་ཏུ་ཆོས་རྒྱལ་མེས་དབོན་ལམ་གསུམ་ལ་སོགས་པའི་སྐུ་རིང་ནས་བརྒྱུད་པའི་རྒྱལ་བའི་བཀའ་འགྱུར་ཆེན་པོ་དང་བསྟན་འགྱུར་ཆེན་པོ་ལ་སོགས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་འདི་ང་ཆོ་གི་མདོ་དབུས་ཁམས་གསུམ་མེད་པའི་ས་ཁྱབ་རྡོ་ཁྱབ་སུ་སོང་ཡོད་ནི་རེད། ས་ཁྱབ་རྡོ་ཁྱབ་སུ་སོང་ཡོད་ནི་མ་ཚད། མཁས་པ་རིམ་བྱོན་གྱིས་ད་འདི་གཙོ་བོ་བཟུང་ཡོང་རེད། ད་འདི་གཙོ་བོ་བཟུང་སྟེ་བོད་ཀྱི་ཐ་ན་དམངས་ཁྲོད་ཀྱི་སྒྲུང་ཟིག་ཡན་ཆད་ཡིན་ན་འདྲ་གི། གང་དང་གང་ཡིན་ན་ཚང་མ་དེ་ཆོས་ཀྱི་ཤུགས་རྐྱེན་དང་ཆོས་ཀྱི་གོ་བ་ཟབ་མོ། ཆོས་ཀྱི་ནང་དོན་མཐར་ཕྱིན་པ་དང་ཡང་དག་པ་ཟིག་ཏུ་ད་འདི་ནང་འདྲེས་ཐུབ་ཡོད་རེད། བོད་ཀྱི་སྲོལ་རྒྱུན་ཡིན་ན་འདྲ་གི། བོད་ཀྱི་ལུགས་སྲོལ་ཡིན་ན་འདྲ་གི། བོད་ཀྱི་གོམས་གཤིས་ཡིན་ན་འདྲ་གི། གང་དང་གང་ཡིན་ན་ར་ན་ནང་པ་སངས་རྒྱས་པའི་ཆོས་འདི་རྩ་བ་འཛིན་ས་དེ་གི་སོང་བ་ནི་རེད། ད་གལ་ཏེ་ནང་ཆོས་ཀྱི་རྩ་བ་འདི་ཤོར་སོང་ནས་བཟུང་སྟེ། དེ་ནས་དཔེར་ན་ཡལ་ག་ལོ་མ་ཇི་ལྟར་རྒྱས་རྒྱུ་ཅན་ཟིག་ཡིན་ན། ད་ཤིང་སྡོང་རང་གི་རྩ་བ་ལ་དེ་ནས་ཇི་ལྟ་བ་བཞིན་དུ་ཉམས་སུ་མྱོང་མི་ཐུབ་པ་བཞིན་དུ། དེ་ནས་ངས་བལྟས་ནས་ན་སུ་དང་སུ་ཡིན་ན་ར་རྩ་བ་དེ་འཆོར་གི་ཡོད་གི་བསམ་གི། བོད་ཀྱི་ད་རེས་ཀྱི་ད་དེང་སང་གི་ད་རེས་གཞོན་སྐྱེས་མང་བོ་གི་རང་རང་སོ་སོ་གི་རྩལ་དུ་བཏོན་པའི་ཅིག་རིག་པ་ཡོད་སྣང་། ཤེས་རིག་ཡོད་སྣང་། ཤེས་ཡོན་ཅན་ཡིན་སྣང་། ད་དེ་མོ་མང་བོ་ད་རེས་ཀྱི་ཡོད་ནི་རེད། སྤྱིར་ན་ཤེས་ཡོན་ཅན་ཟེར་གྱི་འདུག་གི། ངས་བལྟས་ནས་ན་ཅིག་ཁག་ཐག་པོ་རེད། ཤེས་ཡོན་ཅན་ཟེར་གྱི་ཐ་སྙད་དེ་ཡིན་ན། ད་ང་ཆོ་གི་རྒྱ་ནག་གཙོས་བྱས་ས་ཟིག་གི་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཟིག་གི་ཟེར་ནས་ཡིན་ན། རང་ཁུར་གི་རང་གི་ཅིག་ཤེས་ཡོན་ཕྲན་བུ་ཙམ་ཟིག་ཡོད་སོང་ནས་ན། ད་དེ་ལ་ཤེས་ཡོན་ཅན་ཟེར་གི་ཡོད་རེད། རེད། ད་ནི་ཨ་རི་ལ་སོགས་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཟིག་གི་ཤེས་ཡོན་ཅན་གྱི་ཚད་གཞི་དེ་ནི་ཧ་ཅང་མཐོན་པོ་རེད། པོ་སི་ན་ཟེར་གྱི་དེ་ནས་མཁས་པ་ཆེན་པོ་ཟིག་གི་ཁོང་གི་དེ་ནས་བརྩམས་པའི་དེ་གི་ཕྱིའི་ཤེས་ཡོན་ཅན། ཕྱིའི་ཤེས་ཡོན་ཅན་ཟེར་གྱི་དེབ་ཟིག་ཡོད་རེད། ད་དེ་དེའི་དེབ་དེའི་ནང་ན་ཆི་ཟིག་ཡོད་རེད་ཟེར་ན། དེ་ནས་རྒྱ་ནག་ལ་སོགས་པའི་ཕལ་ཆེ་བ་ཟིག་གི་ཤེས་ཡོན་ཅན་དེ་ཚད་གཞི་འཇོག་གི་གནས་སྐབས་ན་ཆི་ཟིག་རེད་ཟེར་ན། ད་རང་གི་ཀླད་པའི་ངལ་རྩོལ་ལ་བརྟེན་ནས་ཤེས་རིག་ཆུ་ཚད་ཚད་ལྡན་ཟིག་ཆུ་ཚད་ཚད་ལྡན་ཟིག་ཡོད་པའི་གང་ཟག་དེ་ལ་ཤེས་ཡོན་ཅན་ཟེར་ནི་རེད་ཟེར། ད་དེ་ཡིན་ན་ཕལ་ཆེ་བ་དེ་ཚན་རིག་པ་ཡིན་ན་འདྲ། ཞིབ་འཇུག་པ་ཡིན་ན་འདྲ། སྨན་པ་དང་དགེ་རྒན་ལ་སོགས་པའི་ ཀླད་པའི་ངལ་རྩོལ་ལ་བརྟེན་ནས་ལས་ཀ་སྒྲུབ་བཞིན་ཡོད་པའི་གང་ཟག་དེ་ལ་ཤེས་ཡོན་ཅན་ཟེར་ནི་རེད་ཟེར་ན། ཁོ་རང་ཚོས་ད་རེས་ཚད་དམའ་མོ་ཟིག་ཡིན་ནི་རེད། དེ་འཇོག་གི་ཡོད་ནི་རེད། ད་ནུབ་ཕྱོགས་ཀྱི་ད་རེས་ཨ་རི་ལ་སོགས་པའི་གཙོ་ཆེ་ས་ཟིག་གི་ཤེས་ཡོན་ཅན་ཟེར་གྱི་གང་ཟག་གི་ཚད་དེ་ཆི་མོ་ཟིག་འཇོག་ནི་རེད་ཟེར་ན། སྤྱིར་ཀླད་པའི་ངལ་རྩོལ་ལ་བརྟེན་ནས། དེ་ནས་རང་གི་རྒྱུད་ལ་ཚད་ཧ་ཅང་མཐོན་པོའི་ཆེད་ལས་ཀྱི་ཤེས་ཡོན་གང་རུང་དང་ལྡན་པ་དང་། དེར་མ་ཚད། སྤྱི་ཚོགས་ལ་འགན་འཁུར་གྱི་བསམ་པ་དང་ལྷག་བསམ་ཡོད་པའི་གང་ཟག་ཞིག་ག་ཤེས་ཡོན་ཅན་གྱི་ཚད་གཞི་དེ་དེ་མོ་ཟིག་འཇོག་གི་རེད། ད་དེ་ཡིན་དུས་ང་ཆོ་གི་རང་ཁུལ་གྱི་དགེ་རྒན་ཟིག་དང་། རང་ཁུལ་གྱི་སྨན་པ་ཟིག་རང་ཁུལ་གྱི་སྤྱི་ཚོགས་དང་ནི་མི་མང་གང་ལ་ཡང་ནི་ཕན་སེམས་ལྷག་བསམ་མེད་པ་གི་མི་ཟིག་ཡིན་ན། ད་དེའི་མྱིང་ཤེས་ཡོན་ཅན་ཟེར་ནི་ཟེར་ན་ཟེར་ནི་མ་རེད། སྤྱི་ཁྱབ་ཀྱི་ཡིན་ན་ང་ཆོ་གི་ཤེས་ཡོན་ཟེར་རྒྱུ་ཐད་ཀར་གྱི་མིང་དེ་བཞག་བྱུང་ན་ཤེས་རིག་དང་ལྡན་པ་ཡོན་ཏན་དང་ཅན་ཟིག་ཟེར་ཆོག་གི་རེད། དེ་ཡིན་དུས་ན་ད་ཅིག་དེ་ཡང་སྒྲ་ཡངས་པའི་དབང་དུ་བྱས་ན། ད་སུ་ཡིན་ན་རང་རང་ང་ཤེས་པ་ཟིག་དང་ཡོན་ཏན་ཟིག་མེད་ཚ་ཟིག་ཡོད་ནི་མ་ར། དེང་སང་འདི་ན་ཅིག་མྱི་ལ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 ་གི་ཟེར་ཁྱེར་འོང་ན་གང་ཡིན་ན་ཅིག་རྒྱར་སྟོན་ནི་རེད། ད་དེ་མོ་ཡིན་ནི་མ་རེད། དེ་ཁིར་གེ་ཡང་ན་རང་ངོས་གི་དེ་གི་མཚན་ཉིད་དང་ནི་ཚད་གཞི་ཟིག་ཡོད་གི་ཡོད་རེད། ད་དེ་ཡིན་དུས་ངས་བལྟས་ན་ང་ཆོ་གི་བོད་གི་ཤེས་ཡོན་ཟེར་གི་འདུག་རྒྱུ་བོ་འདི་དཀའ་མོ་རེད། ཤེས་ཡོན་ཅན་ཟེར་གི་འདུག་རྒྱུ་དེ་དཀའ་མོ་རེད། ཤེས་ཡོན་ཅན་ཡིན་ན་ད་ཤེས་ཡོན་ཅན་གི་མི་ཐམས་ཅད་གི་ཆི་ཟིག་དགོས་གི་ཟེར་ན། ངས་བལྟས་ན་ནང་པ་སངས་རྒྱས་པའི་ཆོས་འདི་ངེས་པར་དུ་སློབ་སྦྱོང་བྱེད་དགོས་གི། ད་འདིར་སློབ་སྦྱོང་བྱེད་རྒྱུ་ཅན་ཟིག་ཡིན་ན་སྤྱི་ཁྱབ་གི་བོད་གི་དེ་གི་ཆབ་སྲིད་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། དེ་ནས་རིག་གནས་གི་གང་དང་གང་གི་ཐད་ཀ་ཡིན་ན་ད་རེས་འཕེལ་རྒྱས་དེ་ལ་དེ་གི་ཕན་ཐོགས་རྒྱ་ཆེན་པོ་ཡོད་ཀྱི་རེད་བསམ་གི། ཆི་རེད་ཟེར་ན་ང་ཆོ་གི་འཕེལ་རྒྱས་འདི་ཡང་ན་ཅིག་ཕྱོགས་སྣ་རེ་བ་དང་ན་ཕྱོགས་རེ་བ་དང་ན། ད་འདི་མོ་ཟིག་གི་འཕེལ་རྒྱས་ཡིན་ན་འཕེལ་རྒྱས་འཐུས་ཚང་བ་དང་ཕྱོགས་བསྡུས་ཀྱི་རང་བཞིན་ཅན་གྱི་འཕེལ་རྒྱས་ཟིག་གི་འགྱུར་ཐུབ་གི་ཡོད་ནི་མ་རེད། དེང་སང་འགའ་རེ་བོད་གི་འཕེལ་རྒྱས་ཟེར་འདུག་རྒྱུ་དེ་ཆི་མོ་ཟིག་ཟེར་ན། རང་ཁུལ་གི་ད་ཅིག་ག་ཞིག་ན་ཁང་བ་ཟིག་ཡོད་ནི་དང་། ག་ཞིག་ན་གོ་རྟོགས་ཆ་ཚིག་ཡོད་ནོ། ད་དེ་ལ་ད་རེས་འཕེལ་རྒྱས་རེད་བསམ་གྱི་ཚད་གཞི་བསམ་དགོས་རེད། རེད། ད་ནི་ཕྱོགས་དངོས་པོའི་སྟེང་གི་འཕེལ་རྒྱས་ཇི་ལྟར་ཡོད་རྒྱུ་ཅན་ཟིག་ཡིན་ན། ནང་སེམས་ཀྱི་བདེ་བ་དང་ནང་སེམས་ཀྱི་དེ་ནས་ད་རེས་གི་ཚོར་བ་གོང་དུ་མ་འཕེལ་རྒྱུ་ཅན་ཟིག་ཡིན་ན། ད་དེ་ལ་ད་རེས་འཕེལ་རྒྱས་ཟེར་བའི་ཐ་སྙད་ཐོགས་གི་ཡོད་མ་རེད། འཕེལ་རྒྱས་ཟེར་གྱི་ཐ་སྙད་ཐོགས་གི་ཡོད་མ་རེད། དེའི་ནང་ཆ་ག་བོད་པ་མི་མང་གི་དབང་དུ་བྱས་ན་ར་ནི། གལ་ཏེ་ཕྱིའི་དབང་དུ་བྱས་ན། ད་རྒྱུ་རྫས་ལོངས་སྤྱོད་སྣ་ཚོགས་པ་དཔེ་ལྟ་བུ་ཟིག་ཀྱར་སོང་རྒྱུ་ཡིན་ན། ནང་གི་སྡུག་བསྔལ་ཇེ་ཆེ་རུ་ཇེ་ཆེ། ནང་གི་དེ་ནས་ད་རེས་གི་མི་མཐུན་པ་དང་ན། ནང་གི་རང་གི་ད་རེས་གི་ཉོན་མོངས་པ་ལ་སོགས་པ་ཇེ་རྒྱས་སུ་གྱུར་རྒྱུ་ཅན་ཟིག་ན། དེ་ལ་འཕེལ་རྒྱས་ཟེར་གོ་ནི་མ་རེད། སྤྱིར་འཛམ་བུ་གླིང་གི་དབང་དུ་བྱས་ན་ར་དེང་སང་ད་འཕེལ་རྒྱས་ཀྱི་གཙོ་བོ་དེ་ཆི་ག་ཟེར་འདྲ་ན། ད་སེམས་ཁམས་ཀྱི་འཕེལ་རྒྱས་དེ་ཧ་ཅང་གལ་ཆེ་གི་རེད། ད་སེམས་ཁམས་ཀྱི་འཕེལ་རྒྱས་དེ་ཧ་ཅང་གལ་ཆེ་ན། ང་ཆོ་གི་སེམས་ཁམས་རིག་པ་ལ་སོགས་པའི་རིག་གནས་མང་བོ་ཟིག་ཡོད་ནི་རེད། ད་དེའི་ནང་ན་ཡང་ན་གཙོ་བོ་ནང་ཆོས་ཀྱི་རིག་གནས་འདི་སེམས་ཁམས་ཀྱི་རིག་པ་ཐམས་ཅད་ཀྱི་རྒྱལ་པོ་ལྟར་དུ་གྱུར་ཡོད་ནི་རེད། དེ་དེང་སང་འཛམ་བུ་གླིང་གི་མཁས་པ་ཐམས་ཅད་དང་ཚན་རིག་པ་ཐམས་ཅད་ཀྱི་སུ་དང་སུ་ཡིན་ན་ར་འདི་ཞིབ་འཇུག་བྱས་ཁྱེར་འོང་དུས། ངོ་མ་ནང་པ་སངས་རྒྱས་པའི་ཆོས་འདི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡོད་གི་བསམ་རྒྱུ་བོ་དེ་ཡོད་དེ་རེད། ད་དེ་ཡིན་དགོས་ནི་རེད་མ་གཏོགས་ཟེར་མི་དེ་མིན་ན། ད་ཕལ་ཆེར་སྤྱི་ཚོགས་ཀྱི་ཅིག་དངོས་པོ་ཟིག་ཡོད་ན་ཡང་། འདི་གི་ཅིག་འཕེལ་རྒྱས་རྒྱ་ཆེན་པོ་ཟིག་འབྱུང་གི་ཟེར་ན་དཀའ་མོ་ཡིན་ནི་རེད། དེང་སང་འཛམ་བུ་གླིང་ན་ཧ་ཅང་གྲགས་རྒྱ་ཆེ་བའི་གསང་བ་ཟེར་གི་འདུག་གི་ཡིག་ཆ་ཟིག་ཡོད་རེད། ད་ཟེར་སྲོལ་ལྟར་ནི་ཡིན་ན། དེའི་ཡི་གེ་འདི་བུད་ནས་ལོ་འགའ་ཞིག་གི་རིང་ཡང་ན། ད་ཕལ་ཆེར་དེབ་ཕྱི་ཆིན་ཡར་མར་ཟིག་ཏུ་དེ་ནས་ཚོང་ཁྲོམ་གི་ནང་དུ་ཚོང་སོང་ནི་རེད་ཟེར་ཟེར་སྲོལ་རེད། ད་དེའི་ནང་ན་ཆི་ཟིག་ཡོད་རེད་ཟེར་ན། དེ་ནས་མི་གཅིག་ག་ཨ་རིའི་སྒོར་མོ་དུང་ཕྱུར་1། ཨ་རིའི་སྒོར་མོ་དུང་ཕྱུར་1་ཡོད་རེད། ད་ཡིན་ན་ཡང་ན་ཁོས་གཅིག་ཏུ་འདོད་པའི་ཁ་མི་གང་བ་དང་། གཉིས་སའི་ཐད་ཀྱི་ཉིན་མཚན་ཀུན་ཏུ་སྡུག་བསྔལ་གྱི་དེ་གི་ནང་དུ་འཕྱན་ཡོད་ནི་རེད་ཟེར་བཞག་རེད། ད་དེ་ཡིན་དུས་ངས་བལྟས་ནས་ན་ངོ་མ་གི་ང་ཆ་གི་བོད་པ་སོ་སོ་ཡང་རང་རང་སོ་སོ་ཅིག་རིག་གནས་འདི་གལ་ཆེ་གི་ཡོད་ནོ་གོ་རེད། རེད། ད་རིག་གནས་ཀྱི་རྩ་བ་འདི་ནང་དོན་རིག་པ། ནང་པ་སངས་རྒྱས་པའི་ཆོས་ལུགས། ཁྱད་པར་དུ་ཡང་ན་ང་ཆ་གི་བོད་ཀྱི་བརྒྱུད་ནས་ནང་བསྟན་ཆོས་ལུགས་འདི་ཡིན་ནོ་དེ། དེང་སང་གི་ཤེས་ཡོན་པ་ཟེར་ན་ཡང་ཆོག་གི་རེད། ཁྱེད་རྣམ་པ་སློབ་མ་ཚོ་མ་འོངས་གནས་སྐབས་ན་ཤེས་ཡོན་པ་འགྱུར་རྒྱུའི་རེ་སྨོན་ཡང་ཡོད། འགྱུར་བའི་ངེས་པ་ཡང་ཡོད་རེད། འགྱུར་རྒྱུའི་ཡིད་ཆེས་ཡང་ཡོད་རེད། ད་ནི་ད་འདི་དག་ཚོས་ངས་བལྟས་ན་དེང་སང་གི་རྩ་བ། ཤེས་ཡོན་གྱི་རྩ་བ་འདི་ནང་པ་སངས་རྒྱས་པ་གི་ཆོས་འདི་ཡིན་ནོ་དེ་གོ་གི་ཡོད་དམ་མེད། དེ་འདི་དུ་དྲི་བ་ཡང་བཀོད་ནས་ཡིན། མ་འོངས་གནས་སྐབས་ན་འདི་ཐད་ད་ངས་བལྟས་ན་ང་ཚོ་མཉམ་དུ་ཞིབ་འཇུག་ཡང་བྱེད་དགོས་གི། བྱ་བ་ཡང་སྒྲུབ་དགོས་གི། བསམ་བློ་ཡང་གཏང་དགོས་བསམ་གི་ཡོད། ཆི་རེད་ཟེར་ན་དེང་སང་ཅིག་སློབ་གྲྭ་སོ་སོ་འགྲིམ་པའི་སློབ་ཆེན་འགའ་རེ་གི་ཕྱོགས་གང་ཐད་ནས་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ལ་རྒོལ་བ་གཏོང་རྒྱུ་དང་ཁ་སྙད་གཏོང་རྒྱུ། ད་འདི་མོ་ཟིག་གི་རྣམ་འགྱུར་མང་བོ་ཟིག་ཏུ་སྟོན་གི་ཡོད་རེད། འདི་མོ་ཟིག་གི་རྣམ་འགྱུར་མང་བོ་ཟིག་སྟོན་དགོས་རེད། ད་འདི་ལྟ་ནས་ཁྱེད་རང་འདི་ང་ཆ་གིས་བལྟས་ན་ཧ་ཅང་ཅིག་དགོད་བྲོ་བ་དང་སྙིང་རྗེ་བའི་གནས་སུ་གྱུར་བ་ཡང་ཆེས་མང་པོ་མཐོང་གི་ཡོད། དངོས་གནས་དྲང་གནས་གི། དེང་སང་ཅིག་སློབ་གྲྭ་ཆེ་བོ་འགྲིམ་ན་སྤྱིར་ན་སློབ་གྲྭ་ཆེ་བོ་ཟེར་གྱི་ཡོད་ནི་ཅིག་ང་ཆ་གི་མིང་གྲགས་གི་དབང་དུ་བྱས་ན་ཅིག་ཆེན་པོ་ཟེར་བཞག་ནས་དེ་མིང་དེ་ཆེན་པོ་ཐོགས་འདྲ། ད་ཤེས་ཡོན་གི་ནང་གི་མིའི་ཡོན་ཏན་ཆེན་པོ་ཟིག་ཐོབ་པར་དགོས་ན་དཀའ་མོ་ཡིན་རེད། ད་ངོ་མ་ཡིན་དགོས་ནས་ན། སློབ་ཆུང་དང་སློབ་འབྲིང་མཐོ་འབྲིང་ལ་སོགས་པའི་ལོ་མང་ཟིག་བཏོན་ནི་རེད། ད་སློབ་ཆེན་ཟེར་འདུག་ཁྱོད་ལོ་གསུམ་དང་བཞི་གི་བར་ཟིག་རེད། ད་ལོ་གསུམ་དང་བཞི་གི་བར་གི་མིའི་རྒྱུད་དང་ཤེས་ཡོན་ཧ་ཅང་ཚད་མཐོན་པོ་ཟིག་སླེབས་དགོས་ནས་ན་ངོ་མ་གི་ཅིག་ཆེན་པོ་ཟིག་ཐོབ་ཡོད་ནི་མ་རེད། རེད་ད་ནི་ད་དེའི་མིང་དེ་ལ་ད་རེས་སློབ་ཆེན་ཟེར་བཏང་རེད། ད་ལྟ་སློབ་ཆེན་ཟེར་དུས་སློབ་མ་དེ་རང་གི་རྒྱུད་ལ་ཡང་ཅིག་ཤེས་ཡོན་ཆེན་པོ་དང་ན། དེ་ནས་ཅིག་ཧ་ཅང་གི་གོ་རྟོགས་ཆེན་པོ་ཟིག་སྐྱེས་ཡོད་སྣང་ཤར་རེད། དེ་ནས་ཅིག་ནང་པ་སངས་རྒྱས་པའི་ཅིག་ཆོས་ཀྱི་ལྟ་སྒོམ་སྤྱོད་པ་ལ་སོགས་པ་གང་དང་གང་ཡིན་ན་ཅིག་ཁ་ཟེར་བ་སྣ་ཚོགས་ཟིག་ཏུ་བྱེད་ཀྱི་འདུག་རྒྱུ་བོ་འདི་ངས་བལྟས་ན་ངོ་མ་གི་རྒྱུ་མཚན་སྟོབས་ལྡན་དང་ན། ལུང་རྣམ་དག་དང་ཚད་མ་རྣམ་དག་ཡོད་ནས་ན་ད་དུ་ཆོག་ནི་རེད། དུ་ཆོག་ནི་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་སྐབས་ན་ཡང་བརྫིས་ཡོད་ནི་རེད། ལྟག་ཆོད་བྲལ་རིགས་གསེར་བཞིན་དུ་བརྫིས་ཡོད་རེད། དེ་ཡིན་ནས་ན་ཁྱོད་ངོ་མ་གི་ཅིག་རིགས་ལམ་ཡོད་ནས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ཁོང་གི་ཆོས་འདི་བརྟག་བཟོད་པ་དང་དཔྱད་བཟོད་པ་ཟིག་ཡང་གསུངས་ཡོད་ནི་རེད། རྗེས་འཇུག་གི་མཁས་པ་ཐམས་ཅད་ཀྱི་མགོན་པོ་ཀླུ་སྒྲུབ་སློབ་དཔོན་ཆོས་ཀྱི་གྲགས་པ་ལ་སོགས་པའི་མཁས་པ་ཆེས་མང་བོ་ཞིག་གིས་ཡང་ན་འདི་ལྟར་རིགས་བརྟག་དགོས་དཔྱད་དགོས་གསུངས་ཡོད་ནི་རེད། དེ་ཡིན་ནས་བཟུང་སྟེ་ཁྱོད་ཧ་ཅང་མཁས་ཀྱི་རིག་པ་ཤིན་ཏུ་རྣོ་ནས་ཡིན་ན་ད་ངོ་མ་གི་ད་རིགས་འདི་ལ་བརྟག་ནས་ཡིན་ན་ཆོག་ནི་རེད། བརྟག་དགོས་དགོས་ནི་རེད། བརྟག་ན་འབྲས་བུ་ཡང་ཐོབ་ཀྱི་ཡོད་ནི་རེད། རེད་ད་ནི་དེང་སང་དེ་ཡིན་ནི་མ་རེད། དེང་སང་དེ་ཡིན་ནི་མ་རེད། ཉམ་ཐག་པ་དང་ནི་ཧ་ཅང་སྐྱུག་བྲོ་བའི་དེང་སང་ང་ཅག་གི་བོད་ཀྱི་གཞོན་སྐྱེས་ཚོའི་བྱ་བ་དང་སྤྱོད་སྟངས་སྐད་ཆ་དང་ད་ལས་སྟངས་མང་བོ་ཟིག་གི་ཐད་ན་ནི་བྱ་བ་མང་བོ་ཟིག་ཏུ་འགྲུབ་ཀྱི་ཡོད་ནི་རེད། བྱ་བ་མང་བོ་ཟིག་བྱེད་ཀྱི་ཡོད་ནི་རེད། ད་འདི་ཚོ་ངོ་མའི་བསམ་བློ་བཏང་ཁྱེར་འོང་ན། ངས་བལྟས་ན་ནང་ཆོས་རིག་པ་འདི་ལ་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། གལ་ཏེ་ཁྱོད་དངོས་གནས་དྲང་གནས་གི་ནང་སངས་རྒྱས་པའི་ཆོས་འདི་ཅིག་མི་མཐུན་གི་དགག་དགོས་གི་བསམ་རྒྱུ་ཟིག་ཡིན་ན་ཡང་ན། ད་དངོས་གནས་ཅིག་རང་གི་འདི་ད་རིགས་བརྟག་ཞིབ་བྱེད་རྒྱུ་ཅན་ཟིག་ཡིན་ན་ཡང་ན་དེ་ཅིག་མི་འགྲིག་རྒྱུ་ཡོད་ནི་མ་རེད། དང་པོ་ཁྱོད་ཞིབ་འཇུག་བྱེད། དང་པོ་ཁྱོད་ཞིབ་འཇུག་བྱེད། དེ་ནས་བརྟག་ཞིབ་ཡིན་ན་ད་ཕལ་ཆེ་བ་འགའ་རེ་དེ་ཡིན་ན་ངོ་མ་ཞིབ་འཇུག་བྱེད་པའི་གནས་སྐབས་ན་ཅིག་རང་ང་ངེས་ཤེས་གསར་ར་སྐྱེས་ཁྱེར་འོང་། དེ་ནས་རྗེས་མའི་ནང་སངས་རྒྱས་པའི་ཆོས་ལ་ཞུགས་རྒྱུ་ཡང་རྣམ་པ་འགའ་རེ་ཡོད་ཀྱི་རེད་བསམ་གི། དཔེར་ན་དེང་སང་ཧ་ཅང་དེ་སྔོན་ཧ་ཅང་གྲགས་ཆེ་བའི་ཏའེ་ཝེ་སི། སྐུ་ཞབས་ཏའེ་ཝེ་སི་འདྲ་ཟིག་ན་ཁོང་དང་པོ་ཡེ་ཤུའི་ཆོས་ལུགས་པ་རེད། ཁོས་བསམ་བློ་བཏང་ནས་ཡིན་ན་ད་འཛམ་བུ་གླིང་འདི་ཡེ་ཤུའི་ཆོས་ལུགས་ཀྱི་དབང་བསྒྱུར་དགོས་གི། ད་འཛམ་བུ་གླིང་ན་ཡེ་ཤུའི་ཆོས་ལུགས་འདྲ་འདྲ་ཕུལ་དུ་ཕྱིན་པ་ཟིག་ཡོད་ཀྱི་མ་རེད། ད་ཡོད་ཀྱི་མ་རེད། དེ་ནས་འདི་ནང་པ་སངས་རྒྱས་པའི་ཆོས་འདི་དགག་པ་བཏང་ནས་རྩ་མེད་དུ་བྱེད་དགོས་གི་བསམ་མེད་ད་ན་ཀུན་རྟོག་དེ་ལྟ་བུ་སྐྱེ་ཡི་ནང་པ་སངས་རྒྱས་པའི་ཆོས་འདི་ལ་ཞིབ་འཇུག་བྱེད་ནི་རེད། ད་ཞིབ་འཇུག་བྱེད་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་མི་རྟག་པ་དང་སྟོང་པ་སྡུག་བསྔལ་བ་ལ་སོགས་པའི་ཆོས་ཀྱི་ནང་དོན་ཟབ་མོ་ཟིག་རྒྱུད་ད་གོ་རྟོགས་བྱུང་བས། དེ་ནས་བཟུང་སྟེ་དེ་ནས་ང་ཆ་གི་ལྷོ་རྒྱུད་ཀྱི་ནང་བསྟན་གྱི་ཐོག་མར་དེ་ནས་སྐད་ཡིག་ག་བསྒྱུར་རེ་ཁྱེར་འོང་། དེང་སང་སྐད་རིགས་ཆེན་པོ་གསུམ་གྱི་ཡ་གྱལ་སུ་གྱུར་བ་ནས་དེ་ནས་སྐད་ཡིག་གཅིག་སུ་དེ་ནས་ཁོང་གིས་བསྒྱུར་རེ་སོང་ནི་རེད། དེ་ཡིན་ན་ཁོང་གི་རྣམ་ཐར་གྱི་ནང་བལྟས་ཁྱེར་འོང་ན་ངོ་མ་གི་ཐོག་མའི་གནས་སྐབས་ན་ཅིག་སངས་རྒྱས་ཀྱི་ཆོས་འདི་ལ་དགག་པ་གཏོང་ཟིག་དང་ད་རྗེས་སུ་མྱི་དྲང་མོ། བདེན་འཚོལ། དགོངས་གནས་གི་ཅིག་དྲང་བདེན་གི་བྱ་བ་ལ་ཞུགས་ཟིག་བསམ་གྱི་གི། ད་ཁོང་གི་རྣམ་ཐར་བལྟས་ན་ཧ་ཅང་ད་རིག་གི་གོ་རྒྱུ་ཧ་ཡོད་ནི་རེད། རྣམ་པ་ཚོ་རྗེས་མའི་གནས་སྐབས་ན་ངོ་མ་ཡི་གེ་དེ་ཚོ་ལ་ཞིབ་ཀློག་བྱེད་དགོས་ནི་རེད། ཞིབ་ཀློག་བྱེད་དགོས་ནི་རེད། ཁ་སང་དེ་རིང་ང་ཆ་གི་ཟེར་སྲོལ་ལྟར་ནས་ན། དེ་ནས་དེ་གི་རྒྱ་ནག་གི་ད་མི་ཧ་ཅང་འབོར་ཆེན་པོ་རེད། མི་ཧ་ཅང་འབོར་ཆེན་པོ་རེད། རེད་ད་ནི་རྒྱ་ནག་གི་མི་ཐམས་ཅད་ཀྱིས་ཡི་གེ་ལ་ལྟ་ནི་མ་རེད་ཟེར་ནི་རེད། འཇར་པན་གྱི་མི་ཐམས་ཅད་ཀྱིས་ནི་ད་ཡི་གེ་ལ་ཧ་ཅང་ལྟ་ནི་རེད་ཟེར་ནི་རེད། དེ་ནས་འདིའི་བསྡུར་ཚད་ཀྱི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན། ལོ་གཅིག་གི་ནང་རྒྱ་ནག་གི་མི་རྣམས་ཀྱིས་ཡི་གེ་ལྟ་རྒྱུ་དང་འཇར་པན་གྱི་མི་རྣམས་ཀྱིས་ཡི་གེ་ལྟ་རྒྱུ་འདི་རབ་ཟིག་དེ། དེ་ནས་འཇར་པན་གྱི་མི་རྣམས་ཀྱིས་ཡི་གེ་ལྟ་རྒྱུ་བོ་མང་འོང་ནི་རེད་ཟེར་ནི་རེད། དེ་ཡིན་ནི་ན་ཁྱེད་རྣམ་པ་ཡིན་ན་སློབ་གྲྭ་སོ་སོ་འགྲིམ་ནས་གཞོན་སྐྱེས་ཚོས་ཅིག་ཡི་གེ་ལྟ་རྒྱུ་དང་ན་སློབ་སྦྱོང་བྱེད་རྒྱུ་འདི་ཡིད་ཆེས་ཆེན་མོ་ཟིག་ཡོད་ནི་མི་ཤེས་ད། ངས་བལྟས་ན་གཅིག་ཏུ་ཅིག་དེང་སང་གི་ད་རེས་མཁས་པ་སོ་སོ་གི་ད་རེས་ཡིག་ཆ་ཡིན་ན་འདྲ་རྣམ་ཐར་ཡིན་ན་འདྲ་གི་ཁོང་རྣམ་པ་ཚོས་རྩལ་བཏོན་པའི་གསུང་ཐམས་ཅད་ད་དཔེ་ཀློག་ཡག་པ་བྱས་ན་གོ་རྒྱུ་ཡོད་ནི་རེད། གོ་རྒྱུ་ཡོད་ནི་རེད། རེད་ད་ནི་རྩ་བ་འཛིན་ས་འདི་ཆི་ཡིན་དགོས་རེད་ཟེར་ན། ང་ཆ་གི་བོད་རྒྱུད་ཀྱི་རིག་གནས་འདི། བོད་རྒྱུད་ཀྱི་རིག་གནས་ཀྱི་རྩ་བ་འདི་ཆི་ཡིན་ཟེར་ན། ད་ངས་ད་རེས་ཟེར་རྒྱུ་རེད། ནང་ཆོས་རེད། ནང་ཆོས་རེད། ནང་ཆོས་གལ་ཏེ་མི་ཤེས་ཀྱི་ཅན་ཟིག་ན་དངོས་གནས་གི་ཅིག་ཁྱོད་རིག་གནས་སྣ་ཚོགས་ཟིག་ཏུ་ཞིབ་འཇུག་བྱེད་བསམ་ནི་ཡིན་ན་དཀའ་མོ་ཟིག་ནི་རེད། ད་འདི་ཞིབ་འཇུག་བྱེད་དགོས་ནི་ཡིན་ན་དངོས་གནས་གི་ཅིག་རང་གི་ཅིག་མ་ལག་ཚང་བའི་སྒོ་གི་སློབ་སྦྱོང་བྱེད་ཀྱི་གོ་སྐབས་ལྡན་སོང་ནི་ཡིན་ན་ད་ཕར་དུ་ཕྱིན་པ་རེད། ད་གལ་ཏེ་མིན་འཇོག་རྒྱུ་ཅན་ཟིག་ཡིན་ན་ཅིག་དགེ་བའི་བཤེས་གཉེན་དང་ན་དེ་ནས་དགེ་རྒན་རྣམ་པ་ཚོ་འགའ་རེ་གི་མདུན་གི་དེ་ནས་ཅིག་རང་ལ་ཕན་ཐོགས་ཡོད་པའི་ད་རེས་གི་ཤེས་བྱ་ཡིན་ན་འདྲ། ཕན་ཐོགས་ཡོད་པའི་ཅིག་རང་གི་ཁྱད་པར་དུ་ཡང་ན་ལས་རྒྱུ་འབྲས་ཚེ་མི་རྟག་ལ་སོགས་པའི་ཅིག་སྔོན་འགྲོ་གི་སྐོར་ཡིན་ན་འདྲ་གི། ད་དེ་ནས་ཅིག་རིག་པ་ཅིག་ཕུལ་དུ་ཕྱིན་པ་ཡིན་པའི་གཞོན་སྐྱེས་འགའ་རེ་ཡིན་ན་ང་ཚོ་གི་དབུ་མ་དང་ཚད་མ་ལ་སོགས་པའི་ཅིག་ནང་ཆོས་གི་ད་རེས་གི་རིག་པ་འདི་ཙག་ཚོ་ཐམས་ཅད་ད་ངོ་མས་སློབ་སྦྱོང་བྱེད་རྒྱུ་དེ་ངས་བལྟས་ན་ཧ་ཅང་དུ་དེ་གི་གལ་ཆེན་པོ་རེད། གལ་ཏེ་འདི་ཅིག་སློབ་སྦྱོང་མི་བྱེད་ན་ངོ་མས་དེང་སང་ཅིག་གཞོན་ནུ་འགའ་རེ་གི་ནང་ཆོས་གི་ནང་གི་ཡི་གེ་གཅིག་དང་གཉིས་ར་རེ་བལྟས་ཁྱེར་འོང་བ། དེའི་འཕྲོ་གི་ཨོ་ད་བཅོམ་ལྡན་འདས་ཀྱི་ཡང་བཅོམ་ལྡན་འདས་ཀྱི་གཞུང་འགའ་རེ་གི་ནང་ན་བདག་ཉིད་བདག་གི་མགོན་ཡིན་ཏེ་གཞན་ལྟ་སུ་ཞིག་མགོན་དུ་གྱུར་ཟེར་ཡག་གི། ཨོ་གཞུང་འགའ་རེ་གི་ནང་ན་ནི་མགོན་མེད་པ་སྐྱབས་མེད་པ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་ཡག་གི། ད་རང་ཁར་གི་ཚིག་སྐྱེ་བཟུང་བའི་ཁྱེར་འོང་རེད་ཨ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཟེར་ཡག་གི། ཨོ་ད་ཕྱག་འཚལ་ནི་ཡིན་ནི་ན་དེ་གི་སྡུག་བསྔལ་ད་རེས་གི་སེལ་ནི་མ་རེད་གོ། ད་དེ་མོ་གི་མཁས་པ་ཆེན་པོ་ཡིན་ཟེར་ནི་འགའ་རེ་གི་ཚིག་ཆ་ག་བལྟས་ཁྱེར་འོང་ན་ངོ་མ་ངོ་ཚ་སྐྱིད། བོད་པ་ཐམས་ཅད་གི་ཟེར་ནི་ན་ངོ་ཚ་སྐྱིད་རེད། འགའ་རེ་གི་ཟེར་ནི་ན་བཅོམ་ལྡན་འདས་གི་གཞུང་འགའ་རེ་གི་སྐབས་ན་ཡིན་ན་བདག་ཡོད་པར་གསུངས་པ་གི། གཞུང་འགའ་རེ་གི་སྐབས་ན་ནི་བདག་མེད་པར་གསུངས་པ་གི། ད་འགའ་རེའང་ནང་ཐུག་རེད། ད་བཅོམ་ལྡན་འདས་ཆི་འདྲ་ཟིག་ལེན་རྒྱུ་ཟེར་ན་ང་ཆ་གི་ད་རེས་སློབ་གྲྭ་ཆེན་པོ་ཟིག་གི་དགེ་རྒན་ཟིག་གི་ཁས་མི་ལེན་རྒྱུ་ཟིག་གི་དེ་མོ་གི་འགའ་ར་ནང་ཐུག་སྡུག་ཧོ་ཟིག་ད་བཤད་ནི་མ་རོ། བཤད་ནི་མ་རེད། རེད། ད་ནི་ནང་པ་སངས་རྒྱས་པའི་ཆོས་འདི་ལ་རིག་པ་ཡང་མ་སོང་། ཇི་ལྟ་བ་བཞིན་དུ་སློབ་སྦྱོང་ཡང་བྱེད་མ་མྱོང་། འདི་རྩ་ཆེན་ཟིག་ཡིན་ནོ་མ་གོ་བའི་གང་ཟག་ཐམས་ཅད་ཀྱི་ཡིན་ན་ད་དངོས་གནས་ཅིག་གཞན་གྱི་ད་རེས་ཁྱི་རྒན་ཀུ་ཅོ་འདོན་པ་དེ་རྒྱུ་མཚན་མེད་པའི་གཞན་དག་ཅིག་ཟེར་གྱི་ལྟ་བུ་ནི་དེ་གི་ཅིག་རང་རང་རང་ང་ཅིག་ལོག་ལྟ་དེ་ལྟ་བུ་སྐྱེ་ཡོང་རྒྱུ་དེ་ཡོད་ནི་རེད། གལ་ཏེ་རིག་པ་ཡང་རྣོ། དེ་བཞིན་དུ་རང་ང་ཅིག་དགེ་བའི་བཤེས་གཉེན་གྱི་བསྟེན་གྱི་གོ་སྐབས་ཡང་ཡོད་ཀྱི་ཅན་ཟིག་ནི་འདི་ལྟ་བུའི་ལོག་ལྟ་དངོས་གནས་སྐྱེ་ནི་མ་རེད། ཁྱད་པར་དུ་ཡང་དེང་སང་གི་གཞུང་གང་དང་གང་སློབ་སྦྱོང་བྱེད་དུས་ཁྱེར་འོང་ན་ད་བཅོམ་ལྡན་འདས་ཀྱི་གསུང་དུ་ངོ་མ་གི་ཅིག་ཁྱད་པར་ཅན་ཟིག་ཡིན་ཟིག་བསམ་དུ་འདུག་ཁྱེད་ཟིག་ཏུ་གོ་ནི་རེད། མུ་སྟེགས་ཅན་གྱིས་བྱུང་ན་ཇི་ལྟ་ཇི་ལྟར་རྣམ་བསམས་པ། དེ་ལྟ་དེ་ལྟར་ཁྱོད་ཉིད་བདག་གི་ཡིད་ནི་ལྷག་པར་དད་གསུངས་པས་དང་། ཁྱད་པར་འཕགས་བསྟོད་ཀྱི་ནང་ན་གསུངས་ནི་རོ། དེ་ཆི་ཟེར་གྱི་བྲིས་ཟེར་ན་ཕྱི་རོལ་མུ་སྟེགས་པ་གི་གཞུང་ཐམས་ཅད་ད་ཆི་རེ་ཆི་རེ་བསམ་བློ་དུ་བཏང་ཡ་ཁྱེར་ཡོང་ན་ད་ནམ་ཞིག་གི་གནས་སྐབས་ན་ངོ་མ་འཇིག་རྟེན་གྱི་ཁམས་འདི་ན་སྟོན་པ་མཉམ་མེད་ཐུབ་པའི་དབང་པོ་ཤཱཀྱ་ཐུབ་པ་ཟེར་འདུག་གི་འདི་ལྟ་བུའི་ཅིག་གསུང་ཚད་མར་གྱུར་པ་དང་འདི་ལྟ་བུའི་གསུང་ཟབ་མོ་འདི་ལྟ་བུའི་འགྲོ་བ་ཐམས་ཅད་ད་ཕན་པ་ཁོ་ན་ད་རེས་ཀྱི་སྟེར་བར་བྱེད་ཀྱི་གསུང་། ད་ཁོང་མ་གཏོགས་ཙམ་ནི་མེད་ཙིག་བསམ་མེད་རང་གི་སེམས་ན་ཡང་དངོས་གནས་དྲང་གནས་ཀྱི་དེ་ལྟ་བུའི་ད་རེས་ཀྱི་ངེས་ཤེས་ཡང་སྐྱེ་ཐུབ་ནི་རེད། དེ་ལྟ་བུའི་ལྟ་བ་ཡང་ད་རེས་རྟོགས་ཐུབ་ནི་རེད། ངས་བལྟས་ན་དེ་ལྟ་བུའི་ལྟ་བ་དེ་ང་ཆ་གི་བོད་པ་ཐམས་ཅད་ཀྱི་ཤེས་ཡོན་པ་ཐམས་ཅད་ད་ཅིག་རྟོགས་མི་ཐུབ་ཀྱི་མེད་གི་བསམ་གི། དེང་སང་འདི་ན་རྒྱ་ནག་རེད། ནུབ་ཕྱོགས་རེད། སློབ་གྲྭ་ཆེན་པོ་དང་ན་དེ་བཞིན་དུ་དགེ་རྒན་ཆེན་པོ་གི་མིང་ཐོགས་ཡོད་པ་ཐམས་ཅད་ཀྱི་བོད་ཀྱི་ད་འདི་ན་དབུ་མ་བཞི་བརྒྱ་པ་ཡིན་ན་འདྲ། དབུ་མ་རྩ་བ་ཤེས་རབ་ཡིན་ན་འདྲ། དེ་བཞིན་དུ་ནི་དབུ་མ་འཇུག་པ་ལ་སོགས་པའི་གཞུང་བ་ཐོས་བསམ་བྱེད། རྩ་བ་བློ་བླང་། དེ་བཞིན་དུ་རང་གི་ད་རེས་ཀྱི་དབུ་མ་བ་དང་སེམས་ཙམ་པའི་ལྟ་གྲུབ་ཀྱི་འདོད་པ་སོ་སོར་དེ་ལ་སོགས་པ་ཡུན་མང་བོའི་རིང་ང་ཞིབ་འཇུག་བྱས། ད་ཞིབ་འཇུག་བྱས་ཁྱེར་འོང་དུས་ངོ་མ་གི་སློབ་གྲྭ་དེ་ཚོ་གི་ཅིག་དགེ་སློབ་ཚང་མ་གི་དྲི་བ་རེ་བཀོད་དེ་ཁྱེར་འོང་ན་འདི་ད། ང་ཆ་གི་ཅིག་བཤད་གྲྭ་གི་མཁན་པོ་ཟིག་ད་ནི་རང་ཁར་གི་ཅིག་དགེ་བཤེས་ཟིག་ག་ར་ན་ཅིག་མི་ཤེས་ཀྱི་མང་བོ་ཟིག་རེད་བསམ་རྒྱུ་མང་བོ་ཟིག་ད་དེང་སང་སློབ་གྲྭ་ཆ་གི་ནང་ན་ཡོད་ནི་རེད། རེད། ད་ང་ཆ་གི་བོད་པ་ཐམས་ཅད་གི་ཧ་ཅང་ཚད་བོད་པ་ཐམས་ཅད་གི་ཟེར་ཉན་ནི་མ་རེད། བོད་པའི་ནང་ན་འགའ་རེ་ཟེར་དགོས་རེད། བོད་པ་འགའ་རེ་གི་ཧ་ཅང་ཚད་ཞན་པའི་ལྟ་ཚུལ་དང་ཧ་ཅང་ཚད་ཞན་པའི་རང་གི་ད་རེས་གི་དེ་ལྟ་བུའི་རང་ལྟ་མཁྲེགས་བཟུང་གི་ཆི་རེད་ཟེར་ན་ནང་ཆོས་དེ་ལ་ད་རེས་གི་རྒོལ་བ་བྱེད་བསྡད་གི་ཡོད་རེད། ད་ངོ་མའི་རྒོལ་བ་གནད་དུ་འགྱོ་ནི་ཟིག་ཡིན་ན་དེ་ཆོག་ནི་རེད། རྒོལ་བ་གནད་དུ་ཕེབས་ཀྱི་ཟིག་ཡིན་ན་དེ་ཅིག་མི་ཆོག་གི་ཡོད་ནི་མ་རེད། ད་ན་ད་དེ་དཀའ་མོ་ཡིན་ནི་རེད། དེ་ངོ་མ་ད་རེས་གི་ངས་བལྟས་ནི་ཡིན་ན་ཅིག་ང་ཆ་གི་འདི་ན་བོད་གི་གཞོན་ནུ་ཚོ་ཡིན་ན་ཅིག་རང་གི་རྒྱུད་ད་ཅིག་སྟོན་པ་བཅོམ་ལྡན་འདས་ལ་ཅིག་དད་པ་དད་པ་དེ་ཡང་ནི་ཅིག་རང་ཁར་གི་ང་ཆ་གི་ཨ་ཕ་ཨ་མ་ཨ་ཡེ་ཨ་མྱེས་ཆ་གི་དད་པ་དེ་ཅིག་མ་འདྲ་བ་ཟིག་ཡོད་དགོས་རེད། ཆི་རེད། དེ་ཆ་གི་ར་ན་བླ་མ་དཀོན་མཆོག་གསུམ་མཁྱེན། ཆི་ཟིག་ཡིན་ཟེར་བ། ཅིག་ཡར་སངས་རྒྱས་ཆོས་དགེ་འདུན་ཆ་ག་ཡར་སྐྱབས་སུ་འགྱོ་རྒྱུ་གི་དད་པ་ཟིག་ཡོད་གི་བསམ་ན། ཨོ་དེ་ཆ་གི་དད་པ་དེ་ཅིག་རྒྱུ་མཚན་ཞིག་ཡོད་མ་རེད། སྲོལ་རྒྱུན་ཡག་པ་ཟིག་གི་དད་པ་ཡིན་ནི་རེད། ད་ནི་ཅིག་བླ་མ་མཁྱེན་ཟེར་གི་འདུག་ནི་མ་གཏོགས་ཟེར་མིན་ན། ཡ་བླ་མ་མཁྱེན་ན་བླ་མའི་ཡོན་ཏན་ཆི་རེད། སངས་རྒྱས་མཁྱེན་ན་སངས་རྒྱས་ཀྱི་ཡོན་ཏན་ཆི་རེད། ཆོས་ཀྱི་ཡོན་ཏན་ཆི་རེད། དགེ་འདུན་ཡོན་ཏན་ཆི་རེད་ཟེར། ཐ་ན་དཀོན་མཆོག་རྗེས་དྲན་ཙམ་གི་ནང་དོན་གོ་བརྡ་གི་ཡང་ན་ཅིག་ངི་ཆ་གི་དགེ་བཤེས་ཆ་གི་ནང་ན་དཀོན་མོ་ཟིག་ཡིན་རེད། རེད། ད་ནི་དེ་ཆ་གི་རྒྱུད་ན་དད་པ་བཅོས་མིན་དང་སྙིང་རྗེ་བཅོས་མིན་དངོས་གནས་དྲང་གནས་ཡོད་རེད། ད་ཁྱེད་རྣམ་པ་སློབ་ཆེན་འགྲིམ་གང་ཟག་ཐམས་ཅད་ད་དེ་ལྟ་བུའི་དད་པ་སྙིང་རྗེ་དང་ན། དེ་ལྟ་བུའི་ད་རིག་རང་ལྷག་བསམ་ཡོད་ནི་རེད་ཟེར་ན་ངས་བལྟས་ན་དཀོན་མོ་ཡིན་གྱི་རེད། ཕལ་ཆེ་བ་ད་དེང་སང་ཁོར་ཡུག་གི་རྐྱེན་ཡིན་ན་འདྲ་གི། དེང་སང་གི་ད་རིག་ཡུལ་ཁམས་ཀྱི་ད་རིག་གོམས་གཤིས་ཀྱི་རྐྱེན་ཡིན་ན་འདྲ་གི། ཕལ་ཆེ་བ་ད་རྒྱ་ནག་གི་ད་རིག་ལྟ་བ་རེད། རྒྱ་ནག་གི་ལྟ་བ་ཆི་རེད་ཟེར་ན་ངོ་མ་ཡིན་ན་ལྷ་མེད་སྨྲ་བའི་ལྟ་བ་རེད། ད་ལྷ་མེད་སྨྲ་བའི་ལྟ་བ་མ་གཏོགས་ཟེར་མིན་ན་དེ་ནས་ཅིག་ལྟ་བ་གཞན་ཟིག་ད་རིག་ཡོད་གོ་ནི་མ་རེད། ད་དེ་ནས་ཁྱེད་རང་འདི། དེའི་ཁོར་ཡུག་གི་དབང་དུ་བྱས་ཁྱེད་རང་ནས་ན་ད་ཕལ་ཆེ་བ་དེ་དད་པ་སྙིང་རྗེ་ལ་སོགས་པ་ཡང་མེད་རྒྱུ་གཞིར་བཞག་རེད། ནང་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་མ་མྱོང་རྒྱུ་གཞིར་བཞག་རེད། ད་རང་གི་བསམ་ནས་ན་ཅིག་སྙན་ངག་སྡེབ་སྦྱོར། ད་འདི་ན་སུམ་རྟགས། སུམ་རྟགས་དེ་ཡང་ན་ཅིག་ཁ་སང་དགེ་རྒན་ལ་ལ་གི་གསུང་ག་གི་ཅིག་སློབ་ཆུང་གི་ནང་ན་ཅིག་ཐ་ལ་ཐ་ལ་ཟིག་ཡོད་ནི། སློབ་འབྲིང་གི་ནང་ན་ཁི་ཅིག་རེ་ཡོད་ནི། དེ་འཕྲོ་ཡར་སློབ་ཆེན་གྱི་ནང་ན་ཅིག་ཐ་ར་ཐ་ར་ཟེར་ནི། ཅིག་ཟོག་ཚོ་ད་རིག་གི་ཅིག་ཧྲུན་ཁི་ས་དེ་ཚོང་ནི་ཀ་ཞིག་ཅིག་ཁྱ་ལ་ཁྱེ་ལ་རེ་ལྷུང་ཡོད་ནི་ཡ་བ། ཅིག་ཁ་ཚང་ན་ཅིག་ཁ་འཐོར་ཁི་ཅིག་རེ་ཡོད་ནི། དོན་གི་སྟེང་གི་ད་ཡབ་ཟེར་ནས་བཟུང་སྟེ་ཅིག་རང་གི་རྒྱུད་ལ་སྐྱག་སྐྱི་ཟིག་ད་ལྟ་ཆོག་གི། སྤྱིར་ན་ད་ནི་སུམ་རྟགས་ད་ནི་དག་ཡིག་སྙན་ངག་ལོ་རྒྱུས་འདི་དག་ཚོ་ཐམས་ཅད་ཀྱང་ནི་ངོ་མ། ང་ཆ་ག་གཞོན་སྐྱེས་ཚོ་སུ་ཡིན་ན་ཅིག་རང་གི་རྒྱུད་ད། ངོ་མ་སྟོན་པ་གཞན་ད་རིག་ཧྲིང་ངེ་ཁྱེར་འོང་ད་ནི་བཅོམ་ལྡན་འདས་ལ་ཐ་ན་སྐྱབས་འགྲོ་ཡི་ཧ་ཟ། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་སུ་འགྲོ། ཅི་སླད་དུ་ནི་ཞེ་ན། ཁྱོད་སྐྱོན་མིན་ང་ལ་ཡོན་ཏན་ལྡན། གསུངས་པ་ནི་རེད། ད་བདག་གི་སྟོན་པ་གཞན་སྤངས། དེ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁྱོད་ལ་སྐྱབས་སུ་འགྲོ་ཟེར་རེད། སྐྱབས་སུ་འགྲོ་རྒྱུ་དེ་ཆི་ག་རེད་ཟེར་ན། དེ་ནི་ཁོང་གི་ཤེས་རབ་རྣམ་པར་དག་པ་གི་ཡོངས་སུ་བརྟག་རྒྱུ་ཅན་ཟིག་ཡིན་ན། ཨོ་བཅོམ་ལྡན་འདས་ཀྱི་ཆོས་ལུགས་ཟེར་གྱི་འདི་ནི། ཡོན་ཏན་ཐམས་ཅད་དང་ལྡན་ནས་སྐྱོན་ཅི་ཡང་ད་རེས་ཀྱི་འཚོལ་རྒྱུ་མེད་པ་ཟིག་རེད་ཟེར་རེད། རེད། ད་ནི་ད་དེང་སང་གི་གཞོན་སྐྱེས་འགའ་རེ་ཟིག་གི་ནི་བཅོམ་ལྡན་འདས་ལ་ཡང་སྐྱོན། ད་བཅོམ་ལྡན་འདས་ལ་སྐྱོན་འཚོལ་གཏོང་ན་ད་གཞན་གི་བླ་མ་དགེ་བའི་བཤེས་གཉེན་དང་བརྒྱུད་པ་ཐམས་ཅད་ད་སྨོས་མ་དགོས་པ། ཇི་ལྟར་རབ་རིབ་ཅན་གྱི་རྨིག་པ་ཡིས། རབ་རིབ་མུན་ཤེས་ལ་གནོད་མིན་ཇི་ལྟར་ཟེར། དབུ་མ་འཇུག་པའི་སྐབས་ན་རབ་རིབ་ཅན་གྱི་མི་དེ་གི་མིག་ཤེས་དེ་གི་རབ་རིབ་མེད་པ་ལ་གནོད་ནི་མ་རེད་ཟེར་བ་འདྲ། ད་དེང་སང་ལོང་བ་ཆ་གི་ད་རེས་གི་དེ་གི་ཆི་རེད་ཟེར་ན། མིག་ལྡན་ཆ་ག་ད་རེས་སྐྱོན་བརྗོད་གོ་ནི་རེད། ཁྱོད་མཐོང་ནོ་གི་ཉན་མ་ཁི་ཟེར། ད་ཁིར་གེ་གཉིས་ཡོད་མ་རེད། ད་ཁིར་གེ་ལོང་བ་གི་ད་རེས་གི་མིག་ཤེས་གི་ནི་དེང་སང་ད་རེས་གི་མིག་ལྡན་གི་མིག་ཤེས་ལ་སྐྱོན་བརྗོད་པའི་གནས་སྐབས་ཟིག་རེད། ད་དེ་སྐྱོན་འདི་བཅོམ་ལྡན་འདས་གི་གསུང་བ་ཡོད་ནི་རེད་ཟེར་ན་དེ་ཡོད་ནི་མ་རེད། དེ་དངོས་གནས་དྲང་གནས་གི་དེང་སང་གི་འདི་ན་ངས་རྒྱ་ནག་གི་འདི་ཅིག་རབ་འབྱམས་པ་ཡིན་ན་འདྲ་གི། ཞིབ་འཇུག་པ་ཡིན་ན་འདྲ་གི། ཁོ་རང་ཚོ་ཅིག་མིང་ཧ་ཅང་གྲགས་ཆེ་བོ་ནི་འདྲ། ད་འདི་མོ་ཡིན་ན་ཆ་ག་ཟེར་གི་ཡོད། ཁྱེད་ཅག་གི་ངོ་མ་བཅོམ་ལྡན་འདས་གི་གསུང་བ་ཅིག་སྐྱོན་ཡག་གི་བསམ་གྱི་ད་ན། བཅོམ་ལྡན་འདས་གི་ཅིག་ནང་པ་སངས་རྒྱས་པའི་ཆོས་དེ་མི་འཐད་གི་ཟེར་གྱི་ཅན་ཐད་ཀར་ཐད་ཀར་ནི་ང་ཆ་ག་བགྲོ་གླེང་བྱེད་ཆོག་ད་ན། དེ་ནི་ང་ཚོ་ཚང་མ་གི་ནི་གཏམ་བཤད་རང་དབང་ཡོད་ན་ཐད་ཀར་གི་བཟོས་བཞག་ན་ཆོག་ནི་རེད་ཟེར། དེ་ཁོ་རང་ཚོ་ཅིག་ངོ་མ་ངོ་མ་ཡིན་དགོས་ན་ཅང་སྐྱག་སྐྱི་ཟིག་ཟེར་སྟོན་གྱི་ག་ལ་ཡོད་རེད། དེང་སང་ད་རེས་གི་ཅིག་བཤད་གྲྭ་འགྲིམ་ནོ་གི་དགེ་བཤེས་འདྲ་འདྲ་འདི་མོ་ཆ་གི་ད་མྱི་ཚེ་གཅིག་ག་ལོ་ད་རེས་20 30 40 50 60་གི་བར་དུ་ད་རེས་བགྲོ་གླེང་ཡོང་ནི་རེད། ད་དེ་ལྟ་བུའི་བགྲོ་གླེང་ཡིན་ན་བགྲོ་གླེང་ཡེ་ཤེས་གི་སངས་རྒྱས་གི་ཆོས་དེ་ལ་ངེས་ཤེས་ཇེ་སྐྱེ་སྐྱེ་ཡིན་ནི་རེད། ངོ་མ་གི་ད་ན་ནིང་གཞེས་ནིང་ངས་ད་རེས་དབུ་མ་འཇུག་པ་དང་ནི་དབུ་མ་རྩ་བ་ཤེས་རབ་འདྲ་འདྲ་འདི་ཆ་གི་འགྲེལ་བ། རྩ་བ་ཤེས་རབ་གི་འགྲེལ་བ་རྒྱ་ནག་གི་སྐད་ད་ཅིག་གི་ཅིག་བསྒྱུར་ཁ་འདྲ་ཟིག་ཡིན་ནི་རེད། ད་དེ་བསྒྱུར་རེ་ཁྱེར་འོང་དེ་བར་སྲིད་ངོ་མེད་དུ་བསམ་ནས་ཧ་ང་ཆ་གི་བོད་གི་གཞོན་ནུ་ཚམ་ཆ་གི་ནང་ན་ཅིག་འདི་མོ་ཆ་གི་ཤེས་རབ་སྐྱག་སྐྱི་ཙིར་རྣོན་པོ་ཡོད་ནི་རེད། འདི་མོ་རེ་གི་སྟོང་པ་ཉིད་ཀྱི་དོན་དུ་ངོ་མ་རེ་རྒྱུད་ལ་སྐྱེས་སོང་ན་ཡིན་ན་བསམ་རྒྱུ་སྐྱག་སྐྱི་གི་ཡིད་སྨོན་མང་འཆོར་མྱོང་བ། དེ་ནས་ད་ལོ་ཕལ་ཆེར་ལོ་8་གི་སྔོན་འགྲོ། དེ་ནས་ངས་འདི་བཅོམ་ལྡན་འདས་ཀྱི་སྐྱེས་རབས་སྡེ་དགེ་བ་རང་ཟིག་གི་ལྡེབ་ར་500་ཡར་མར་ཟིག་ག་དེ་གཟའ་5་གི་རིང་ད་རེས་ཧུ་ན་ཤ་མིན་གྲོང་ཁྱེར་ཟིག་གི་དུས་མཚམས་གི་ད་ཅིག་མ་ར་མཚམས་ཀྱི་འདྲི་ཟིག་གི་བསྒྱུར་ར། ད་དེ་དུས་ང་རང་ཡང་ཅིག་ངོ་མ་བཅོམ་ལྡན་འདས་ཀྱི་ཅིག་མཛད་པ་དང་ནི་སྙིང་རྗེ་དང་བཅོམ་ལྡན་འདས་ཀྱི་ཅིག་སློབ་པ་ལམ་གྱི་གནས་སྐབས་ཀྱི་ནས་ནི་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ཡོན་ཏན་དང་འདི་མོ་ཆ་ག་ཅིག་དད་པ་ལྡོག་ཏུ་མེད་པ། ད་ངས་དེ་རང་གི་རྒྱུད་ད་བསམ་ནས་གཞན་ན་ཟེར་ག་ཡོད། ད་ཅིག་ཤེས་ན་བཞག་ན་མི་ཤེས་མ་གཏོགས་ཟེར་མིན་ན་ཅིག་བཅོམ་ལྡན་འདས་ཀྱི་དད་པ་དེ་ཚེ་འདིའི་སྟེང་ལ་ལྡོག་ཐུབ་ཀྱི་མ་རེད་གོ། དེ་མི་ལྡོག་ནི་དེ་རང་ཁར་གི་ཅིག་དགེ་བཤེས། ད་ནི་འདི་ན་འཁོར་ལོ་བསྐོར་རེ་ད་ནི་སྟོང་འཁོར་བསྐོར་དགོས་ནི་ཆ་གི་རྒྱུད་ཀྱི་དད་པ་དང་ངའི་རྒྱུད་ཀྱི་དད་པ་གཉིས་འདྲ་གི་བསམ་གི་མེད། ཆི་རེད་ཟེར་ན་བཅོམ་ལྡན་འདས་ཀྱི་གླེང་གཞི་རེ་རེ་བཞིན་དུ་ཞིབ་འཇུག་ཟེར་དགོས་ན་འདྲ། དེ་སློབ་སྦྱོང་ཡི་ཁྱེར་འོང་དེ་ཨོ་ད་འཇིག་རྟེན་གྱི་ཁམས་ན་མྱི་གྲགས་ཆེན་མང་ཡོད་གི། དེང་སང་ད་རེས་གི་ཅིག་རང་གི་ད་རེས་རྐང་བྱིན་ནི་རེད་ཟེར་དག་ཡག་གི། རང་གི་མྱིག་བྱིན་ནི་རེད་ཟེར་དག་གི། མཆིན་པ་བྱིན་ནས་གཞན་ན་ཕན་པ། འགྲོ་བ་མི་འགའ་རེ་ལ་ཕན་པ་ཐོགས་དག་ཟེར་དག་གི། དེ་མི་ཚེ་གཅིག་གི་ནས་བྱ་བ་གཅིག་ཙམ་ཟིག་རེད། ངོ་མ་གི་བཅོམ་ལྡན་འདས་གི་ད་རེས་སྙིང་རྗེ་དང་ནི་ཤེས་རབ་དང་ནི་ད་འདི་མོ་གི་ཅིག་འགྲན་ཟླ་དང་བྲལ་བའི་ད་རེས་ཁྱད་ཆོས་ཅན་ཟིག་དེ་འཇིག་རྟེན་གི་ཁམས་སུ་བྱོན་མ་མྱོང་བསམ་རྒྱུ་བོ་གི། རང་གི་རྒྱུད་ད་ཡང་ཅིག་དད་པ་དང་ནི་དེ་མོ་ཆ་ག་ད་ཕྱོགས་རིས་པ་ཡིན་རྒྱུ་རེད། ད་ནི་རང་གི་ཅིག་དེ་ཅིག་ཡིད་ཆེས། ཅིག་བླ་མ་འགའ་རེ་གི་ནི་ཁོ་ཅིག་རྟོགས་པ་མཐོན་པོ་ཡིན་ཟེར། རྟོགས་པ་ད་ང་འདྲ་ཟིག་ན་ཅིག་ཅི་བྱ་ཡོད་ནི་མ་རེད། ད་ནི་ད་ཅིག་དད་པ་ཟིག་ད་ནི་ཅིག་ཤེས་རབ་ཕྲན་བུ་ཟིག་ད་ནི་ངོ་མས་བླ་མ་དགེ་བའི་བཤེས་གཉེན་རྣམ་པ་གི་ཅིག་སྐུ་དྲིན་ན་ནི་ད་ཅིག་འདི་ཅིག་ཧ་ལས་ཅིག་གི་རིན་ཐང་ཅན་རེད། དེ་བས་ཅིག་འཛམ་བུ་གླིང་གི་ད་རེས་གི་ཅིག་གི་དེང་སང་རྒྱུ་རྫས་ལོངས་སྤྱོད་བཏང་ན་ཡིད་མི་ཆེས་གི་ཅང་དེ་ཅིག་ཡིད་སྨོན་ཅང་མི་འཆོར་གི། དེ་ནས་མྱི་ཅིག་ཐོབ་ཆེན་མཐོན་པོ་ད་དེ་མོ་ཆ་ག་རིག་ན་ད་འདི་ཅིག་ད་རེས་གི་སྐྱིད་ད་ཡིན་ན་འདི་སྐྱིད་སྐྱིད་ཟིག་རེད་བསམ་རྒྱུ་དེ་ཅིག་ཡིད་ཆེས་མེད་གི། རེད། ད་ནི་མི་གང་དང་གང་ཟིག་གི་ནི་སྟོན་པ་བཅོམ་ལྡན་འདས་གི་ཅིག་གསུང་རྣམ་པར་དག་པ་དེ་ཡིད་ཆེས་ཡག་རེ་ཡོད་ནི་ན་ད་དེ་རིན་ཐང་ཆེ་གི། དེ་གལ་ཆེ་གི། དེ་དོན་ཆེ་གི། ད་དེ་མོ་བསམ་གི་ཡོད། དེ་ཡིན་ན་ཁྱེད་རྣམ་པ་ཚོ་ཡིན་ན་གཙོ་བོ་ད་ཅིག་བྱང་ཆུབ་སྤྱོད་འཇུག་ཆེན་མོ་ཡིན་ན་འདྲ་གི། འདི་ན་ལམ་རིམ་ད་ནི་སྔོན་འགྲོ་གི་ཅིག་གཞུང་རེ་ཡིན་ན་འདྲ་གི། ད་འདི་མོ་དེ་རང་ཁུར་གི་ཅིག་གོ་ལོ་ཐོ་ལོ་ཙམ་མ་ཡིན་པ་གི་དངོས་སུ་ཅིག་དེང་སང་ད་རེས་གི་ད་ཅིག་རྒྱུགས་ག་ཞུགས་རྒྱུ། དེ་བཞིན་དུ་ནི་འཆད་ཁྲིད་བྱེད་རྒྱུ། དེ་བཞིན་དུ་ཅིག་རྩོད་པ་བྱེད་རྒྱུ། འདི་མོ་གི་ལམ་གི་ནས་ནི་དངོས་སུ་སངས་རྒྱས་བཅོམ་ལྡན་འདས་གི་ལྟ་བ་སྟོང་ཉིད་དང་ནི་སྤྱོད་པ་འཚེ་མེད། བླ་མ་ཡིད་བཞིན་ནོར་བུ་གི་རང་ཚུགས་མ་ཤོར་གཞན་སེམས་མ་དཀྲུགས་གསུངས་འདྲ། ངས་བལྟས་ནས་ན་རང་ཚུགས་མ་ཤོར་ད་ལྟ་བ་གི་རང་ཚུགས་མ་ཤོར། ལྟ་བ་རྟེན་འབྱུང་གི་རང་ཚུགས་མ་ཤོར། སྤྱོད་པ་གཞན་ཕན་གི་ད་རེས་གི་གཞན་སེམས་མ་དཀྲུགས། གཞན་ཕན་གི་སྒོ་གི་གཞན་གི་སེམས་མ་དཀྲུགས། ད་དེང་སང་གངས་ཅན་གི་ད་རེས་གི་ཆོས་སྲིད་གཉིས་ཀྱི་བདག་པོ། དེ་ནས་བླ་མ་ཐམས་ཅད་ཀྱི་ཡང་ན་གཙོ་བོ་དེ་གི་སྟོང་ཉིད་ཀྱི་ལྟ་བ་དང་ནི་གཞན་ཕན་གྱི་སྤྱོད་པ་གཉིས་ཀ་གསུང་དགོས་འདྲ། ང་ཆ་ག་གཞོན་སྐྱེས་ཀྱི་སློབ་མ། ང་ད་གཞོན་སྐྱེས་མ་རེད། ད་ཁྱེད་རྣམ་པ་གཞོན་སྐྱེས་ཀྱི་སློབ་མ་ཚོ་རྒྱུད་དང་ངོ་མ་གི་ཅིག་སྟོང་པ་ཉིད་ཀྱི་ལྟ་བ་ཟེར་འདུག་ཀྱི་ད་རང་ཁུར་གི་དེང་སང་འདི་ན་རྒྱ་ནག་གི་ཅིག་མི་མཁས་པ་འགའ་རེ་གི་ཟེར་སྲོལ་སྟོང་པ་ཉིད་ཟེར་དུས་རང་བུམ་པའི་ནང་ན་ཆུ་མེད་ནི་ལྟ་བུ་ཟིག་ག་སྟོང་པ་ཉིད་ཟེར་ནི་རེད། འོ་བྱང་ཆུབ་ཀྱི་སེམས་བྱེད་དུས་ཁྱོད་སྙིང་རྗེ་ན་བསམ་མི་རང་གི་ཉེ་འཁོར་ཆ་ག་བསམ་ནི་རེད། དེ་མོ་ཙམ་ཟིག་མ་ཡིན་པ། དོན་དངོས་ཐོག་གི་རང་ཨ་ནི་ཡང་དུ་ཐོས་བསམ་བྱེད་ཡི་ཁྱེར་འོང་བ་དང་རང་གི་རྒྱུད་ལ་སྐྱེ་རྒྱུ་བོ་གི་གོ་སྐབས་རེ་བཟུང་སོང་ན་ཧ་ཅང་ཡག་པོ་རེད་བསམ་གི། ད་དེ་ལྟ་བུར་ད་འགྱུར་ཅན་ཟིག་ཡིན་ན་ངས་བལྟས་ན་བོད་གི་འཕེལ་རྒྱས་ནང་གི་འཕེལ་རྒྱས་རེད། ནང་གི་འཕེལ་རྒྱས་དེ་ནས་བཟུང་སྟེ་ཕྱིའི་དངོས་པོ་འཕེལ་རྒྱས་དང་རིམ་གྱིས་ཡོང་ནི་རེད། དེ་ལྟ་བུའི་ལྟ་བ་དེ་དགེ་རྒན་རྣམ་པའི་རྒྱུད་ལ་སྐྱེས་ནས་ན་སློབ་མ་ལ་རང་ཤུགས་ཀྱིས་ནས་ན་བྱ་བ་དེ་བྱེད་ཁྱེར་འོང་ནི་རེད། གཞན་གྱི་ཕྱི་ཞིབ་པ་ཡིན་ན་ཤེས་ཡོན་པ་སུ་དང་སུའི་རྒྱུད་ལ་སྐྱེས་ཁྱེར་འོང་ན། དེ་ནས་ད་རེས་ཀྱི་རིམ་གྱིས་ཡང་ནི་དེ་གི་བྱ་བ་དང་ནི་དེ་བཞིན་དུ་དེ་གི་ཕན་པ་རྒྱ་ཆེན་པོ་ཟིག་ཏུ་འབྱུང་ཡོང་རྒྱུ་དེ་ངེས་ཅན་ཡིན་ནི་རེད། དེ་ཡིན་དུས་ང་ཆ་གི་བླུན་པོ་ཐམས་ཅད་ཀྱི་རྗེས་སུ་མི་འབྲང་ངས། དེ་གི་རང་གི་རང་ཚུགས་བཟུང་ངས། བླུན་པོ་མཁས་པའི་རྗེས་སུ་མི་འབྲང་ངས། མཁས་པའི་བླུན་པོའི་རྗེས་སུ་མི་འབྲང་། དེ་མཁས་པའི་དམ་ཚིག་དང་བོ་སྟེ། སྲོག་ལ་བབ་ཀྱང་འབད་དེ་བསྲུང་བར་ཟེར། དགེ་འདུན་ཆོས་འཕེལ་གྱིས་གསུངས་ཀྱི་དེ་ངས་གོ་རྒྱུ་ཡག་གི། ཆི་རེད་ཟེར་ཡིན་ཅན་ཟིག་ན། ད་དེའི་བླུན་པོ་ཐམས་ཅད་དུ་ང་ཆ་གི་རྗེས་སུ་འབྲང་རྒྱུ་མ་རེད། ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་མི་བདེན་གི་ཟེར་གྱི་རེད། བོད་ཆོས་མི་བདེན་གི་ཟེར་གྱི་རེད། ད་མཁས་པ་ཐམས་ཅད་དུ་བླུན་པོ་དེ་དག་གི་རྗེས་སུ་འབྲང་ཉན་ནི་མ་རེད། ཁྱེད་ཅག་ག་སློབ་གྲྭ་སོ་སོ་འགྲིམ་མི་ཁྱེར་འོང་ན་ད་དེ་དག་གི་རྗེས་སུ་འབྲང་ཉན་ནི་མ་རེད། རང་གི་རང་ཚུགས་བཟུང་བའི་ཁྱེར་ཡོང་བའི་ད་ནི་ད་རང་གི་ནང་ཆོས་དང་ནི་རང་གི་བོད་གི་རིག་གནས་འདི་ཅིག་བྱ་བ་ཟིག་ཏུ་བྱེད། སློབ་སྦྱོང་བྱེད། ངོ་མ་གི་ཅིག་ལྷག་བསམ་གི་སྒོ་གི་ནས་ན་བྱ་བ་ཡང་དག་པ་ཟིག་ཏུ་སྒྲུབ་དགོས་གོ་བསམ་རྒྱུ་ཟིག་ཡོད་ནི་ཡིན་ན། ད་དུང་མཁས་པའི་དམ་ཚིག་ཡང་ནི་རེད། དེ་ང་ཆ་གི་བོད་གི་ལ་རྒྱ་ཟེར་དགོས་ན་དེ་ཡང་ད་རེས་གི་རེད། དེ་ཡིན་དུས་རྣམ་པ་ཚོས་དེ་རིང་ད་དུས་ཚོད་འདི་ལ་བརྟེན་ནས་དེ་གི་སྙན་ཞུ་ཕྲན་བུ་ཙམ་ཟིག་ཡིན་ན་མདོར་སི་ར་བསྡུས་ན། དགའ་བོ་ཆ་ག་དེང་སང་ད་རེས་གི་ཚིག་དགའ་བོ་དགེ་བཤེས་ཆ་ག་དེ་མོ་བཤད་ཀྱི་ཡོད་ནི་རེད། དེ་གི་ཚིག་མདོ་བརྒྱ་བདུད་གི་གནད་རྩ་དགའ་བསླུ་བཞི་མཛེས་ཀྱི་རྒྱུན་ཐག་སི་ར་བསྡུས་ཀྱི་ཅན་ཟིག་ཡིན་ན། ངས་བལྟས་ན་བོད་གི་ཤེས་ཡོན་པ་ཐམས་ཅད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་ལ་དེ་གི་ཐོས་བསམ་ཞིབ་འཇུག་གཏིང་ཕྱིན་པ་ཟིག་བྱས་ནས་ཡིན་ན་བོད་ཀྱི་འཕེལ་རྒྱས་ལ་ཕན་པ་རྒྱ་ཆེན་པོ་ཟིག་འགྲུབ་རྒྱུ་རེད་བསམ་གྱི། དེ་གི་གཞི་སྙིང་གཙོ་བོ་དེ་ཡིན། ད་དེ་མ་གཏོགས་མང་བོ་མི་ཞུ། ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ་ཞུ།